ཡིན། ཡང་ང་རང་གི་ཟིག་ཤི་ཚིག་གི་བདེ་གི་བསམ་ད་གི་ཟིག་སོང་ན། དེ་ནས་ངི་ཆོ་ལམ་མ་ལངས་བཞག་གི། ད་གི་ལམ་མ་ཡར་ར་ལངས། སྟེང་ཆེན་ན་འགྱོ་སའི་ལམ་བར་ནས། ངི་ཆ་ག་ད་གི་བོན་པོ་གི་གནས་རི་ཁྱད་པར་བ། ད་ཁྱུང་བོ་རི་བོ་རྩེ་དྲུག་ཟེར་རྒྱུ། ད་འདི་གཉིས་ཀའི་ཞང་ཞུང་གི་ཤེས་རིག་ག་ད་གཉིས་ཀའི་ད་གི་སྒོ་ཕུག་བར་གསུམ་ཟེར་རྒྱུ་ཟིག་ཡོད་གོ་གི། དེའི་ནང་གི་ད་གཉིས་ད་གི་ཞང་ཞུང་སྒོ་བའི་ཤེས་རིག་གི་སྟེང་ནས། ད་གི་གཉིས་ཀའི་ཁྱུང་བོ་ད་གི་རི་བོ་རྩེ་དྲུག་ཟེར་རྒྱུ་གི་གནས་ཁྱད་པར་བ་འདི་འདི་མོ་ཟིག་འདི་ན་ཡོད་གི། དེ་བཞག་དུས་ན་ད་གི་ང་ཆ་ག་ཤིན་ཏུ་དགའ་བ་དང་དད་པ་དང་བཅས་སྒོ་ནས་ང་ཆ་ག་དེ་སོང་ནི་ཡིན། དེ་སོང་ཟིན་བྱ་ནི་རེད། ད་གི་ང་ཆ་ག་དེ་ནས་དུས་ཚོད་ཞིག་ཟེར་ཡར་མར་གཉིས་ཟེར་བསྡད་ཀྱག་ད་སྤྱིར་གི་ང་རང་རང་ལྟ་བུ་ཟིག་མཚོན་ཁ་ཡིན་ན་སྐྱེས་ས་བོ་དགེ་ལུགས་ཀྱི་ཁྱིམ་ཚང་ཟིག་སྐྱེས་ནི་རེད། ཡིན་ན་ར་ཡང་ང་གཉིས་ད་གི་ང་རང་རང་གི་ཡང་དེ་གཉིས་ད་གི་རྒྱུན་པར་གི་ཡང་ཧ་ཅང་གི་སློབ་དཔོན་རིན་པོ་ཆེ་དེ་ཚོ་ཡང་ཧ་ཅང་གི་དད་པ་ཡིན་ནི་དེ་མོ་ཡིན་ནི་རེད། དེ་བཞིན་དུ་ང་རང་རང་ཡང་ད་གི་སྒོམ་རྒྱག་རྒྱུ་དགའ་ནི་རེད། སྒོམ་རྒྱག་དུས་ན་ང་རང་གི་ཡང་བཀའ་བརྒྱུད་ཀྱི་ལམ་ལུགས་ལྟར་གི་སྒོམ་རྒྱག་ནི་རེད། ད་དེ་མོ་ཡོང་ན་ངོ་མ་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཤེས་རིག་ཕུན་སུམ་ཚོགས་པ། མཚན་ཉིད་རིག་པའི་ངོས་ཐད་ནས་སོང་ན་ཡང་ལྟ་གྲུབ་ཁྱད་དུ་འཕགས་པ། དེ་མོ་མང་ང་ཡོད་ག་ང་ཚོ་བོད་རང་གི་ཆོས་ལུགས་ཀྱི་ངོས་ཐད་ནས་སོང་ན་ཡང་འདི་རེད། གཡུང་དྲུང་བོན་གྱི་བསྟན་པ་སོགས་གནའ་བོའི་ཞང་ཞུང་གི་རིག་གནས་དེ་མོ་ཕུན་སུམ་ཚོགས་པ། དེ་ཁ་གཉིས་ཀའི་གི་ས་ཀ་ནང་པ་སངས་རྒྱས་པའི་བསྟན་པ། འོ་དེ་གི་འདི་མོ་ཁྱད་དུ་འཕགས་པའི་རིག་གཞུང་གི་དུས་ན། ད་གི་ཆ་ག་ཞིག་གི་འདི་ཆ་ག་རྩུབ་གི་རེད། སློབ་སྦྱོང་ཡེ། ཕྱོགས་རིས་དང་འཐེན་འཁྱེར་མེད་ད། ཏག་ཏག་གི་ར་ཆ་གི་སེམས་གཏིང་ནས་དད་པ་དག་སྣང་གི་སྒོ་ནས་འདི་ཅོག་ཞིག་གལ་ཆེ་གི། དེ་གི་ངའི་གྲོགས་པོ་ཤར་གྱི་ཉི་མ། སྤྲུལ་སྐུ་ཤར་གྱི་ཉི་མ། རྒྱུན་པར་གི་རྒྱབ་རྟེན་རིས་མེད་ཡིན་ནི། ངས་ཁོ་གོ་དེ་གི་གཉིས་ཀའི་བྲིས་ཡོད་ནོ་དེ་ང་ཟིག་བསྐུར་རྩིས་ན་དེ་འདི་རིགས་བྲིས་ཡོད་གི། གཡུང་དྲུང་བསྟན་པའི་ས་གཞི་ལ། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས། བཀའ་བརྒྱུད་བསྟན་པའི་ཡལ་ག་རྒྱས། ས་སྐྱ་བསྟན་པའི་ལོ་འདབ་རྒྱས། དགེ་ལྡན་བསྟན་པའི་མེ་ཏོག་བཞད། ཇོ་ནང་བསྟན་པའི་འབྲས་བུ་སྨིན། འདི་ནི་རིས་མེད་རྒྱལ་བའི་བསྟན། བསྟན་པ་ཕྱོགས་བཅུར་རྒྱས་པར་ཤོག་ཟེར་ཡོད་གི། ངོ་མ་ཏག་ཏག་ཞིག་གི་ཧ་ཅང་གི་ཕུན་སུམ་ཚོགས་པའི་སྐད་ཆ་རེད། འོ་དེ་མོ་ཟིག་རེད། ཏག་ཏག་གོ་བཤད་ན། དེ་བོན་པོའི་རིག་གནས་ཡིན་ན་འདྲ་གི། བན་དེའི་རིག་གནས་ཡིན་ན་ར་འདྲ་གི། ཆ་ཚང་གི་ར་ཆ་རིག་གནས་རེད། འདི་ཚོ་ཆ་ཚང་བོ་དག་ཞིག་གི་མི་རིགས་ཀྱི་རིག་གནས་ཀྱི་ནང་མཚོན་ཚིག་གི་མེད་དུ་མི་རུང་བ་ཟིག་རེད། ང་ཚོའི་གཉིས་ཀའི་དག་དེ་གཉིས་ཀྱི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་སེམས་བཅུད་ཀྱི་སེམས་ཅན་གང་གི་ངོས་ཐད་ཀྱི་མཚོན་ནས་བཤད་ན་རྩ་ཆེ་བའི་རིག་གཞུང་ཞིག་རེད། དག་ང་ཚོ་དགའ་སྒོམ་དགོས་ནི་རེད། དེ་གི་རྒྱུ་མཚན་གྱི་ང་ཆ་ཚང་མས་དེ་དག་ལ་གཅེས་སྤྲས་ཡེད་དགོས་ནི་རེད། དེ་དག་ལ་དད་གུས་ཡེད་དགོས་ནི་རེད། དེ་དག་ལ་སྲུང་སྐྱོབ་ཡེད་དགོས་ནི་རེད། དག་གཉིས་དེའི་གཉིས་མཁས་པ་ཟེར་ན་ར་དེའི་ནང་ཆགས་སྡང་རྨོངས་གསུམ་གི་སྐད་ཆ་བཤད། ཨོ་དེ་དག་གཉིས་གཅིག་བཟང་ནི་རེད། གཅིག་མི་ཡག་ནི་རེད་ཟེར་གི་འདུག་ཉན་ནི་མ་རེད། ད་གི་ཆ་ག་ཕྱིར་གི་གཉིས་དེ་ལྟ་བའི་གནད་ཆེན་པོ་གི་སྟེང་མ་ར་བབས་དུས་ན་དེ་གཅིག་རེ་གཅིག་རེ་གྲུབ་མཐའ་སོ་སོ་ཡིན་ན་འདྲ་གི། ཆོས་ལུགས་སོ་སོ་གཅིག་རེ་མི་འདྲ་ས་ལོས་ཡོད་རེད། རང་རང་གི་མཚན་ཉིད་རིག་པའི་ལྟ་གྲུབ་རེད། དེ་མི་འདྲ་ས་ཡོད་ད་དགོས་ནི་རེད། དེ་ར་ཡིན་ན་ར་ད་ཆགས་སྡང་རྨོངས་གསུམ་གི་ནང་ང་སོང་བ་སྐད་ཆ་བཤད་དགོས་ནི་མ་རེད། ད་བར་ལྟ་གྲུབ་གི་སྟེང་ནས་ཁིར་གི་ཨ་མྱེས་ཚིག་གི་གསུང་རྩོམ་བརྩམས་མ། འོ་དེ་གི་མཁས་པའི་བགྲོ་གླེང་ཡེད་ཚིག་གི་ཆོག་རྒྱུ་རེད། འོན་ཀྱང་འབངས་མི་སེར་གི་ནང་ང་ཆི་ཟིག་གོ་ཆགས་སྡང་རྨོངས་གསུམ་མེད་ནི་གི་སྒོ་ནས་ཚང་མ་ལ་དད་པ་དང་དག་སྣང་གི་སྒོ་ནས་ཆི་ཟིག་སྐད་ཆ་བཤད། ཚང་མ་གི་ཁྱད་ཆོས་དང་ཡག་པོ་དང་འདི་སྲུང་སྐྱོབ་ཡེད་དགོས་ནོ། ཚང་མ་གཅེས་སྤྲས་ཡེད་དགོས་ནོ། དེ་གནས་ལུགས་དེ་བཤད་རྒྱུ་ཤིན་ཏུ་གལ་ཆེ་ག་ཐུགས་རྗེ་ཆེ། དེ་རིང་དེ་མོ་ཟིག་སྐམ་པོ་ཁ་བརྡ་ཡེད་བསམ་ཡོང་ད། ད་མཇུག་མཐར་ཁྱེད་ཆོ་ཚང་མ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། གཟིམ་ས་བདེ།